ད་དེ་རིང་དང་པོ་སྔོན་ལ་ང་ཚོ་Fancy Page ཟེར་མཁན་དེ་བཟོ་དགོས། Fancy Page དེ་དེ་རེད་འདུག་ཨ། Title Page ཡང་ན་འགོ་ཤོག་གི་རྒྱབ་ལོགས་ལ། དེའི་རྒྱབ་ལོགས་ལ་ཤོག་གྲངས་བཞི་ཡོད་རེད། འོ་དེ་གི་བཟོ་ལྟ་ཞིག་ཡོད་ར། དཔེ་གཟུགས་ཀྱི་བཟོ་ལྟ། འོ་དེ་དེ་Fancy Page རེད་ཤག་ཨ་ནི་Fancy Page བཟོས་ལ་དང་པོ་དེ་Fancy Page གཅིག་ལ་མནན་དགོས་འདུག་མའུ་སི་དེ་འདུག་སེ་མནན་ནས་ཨ་ནི་ད་འདི་ལ་Fancy Page ལ་ཕྱིན་བྱས། དང་པོ་དེ་ལ་Total lines of text on this page type ལབ་ན། ད་དེ་ཡིག་ཕྲེང་བཞི་འདུག་བ། འོ་འདི་དེ་རེད། གལ་སྲིད་འདི་ལ་ང་ཚོ་ཡར་སྤར་བཞག་པ་ཡིན་ན་ཡིག་ཕྲེང་ལྔ་སླེབས་ཀྱི་འདུག་ཨ་ནི་ཡང་ད་དེ་མར་སྤར་བ་ཡིན་ན་ཡིག་ཕྲེང་གསུམ་བཞག་གི་འདུག་ད་ལྟ་ཡིག་ཕྲེང་བཞི་དེ་ཏག་ཏག་མཐོང་གི་འདུག་འོ་བྱས་ཙང་འདི་ཏག་ཏག་ཡིན་ས་རེད། ཨ་ནི་ད་འདི་ལ་Top Bottom Offset འདི་ལ་མནན་པ་ཡིན་ན་ད་ཡི་གེ་ཡར་མར་བྱས་ཤིག་འདུག་དཔེར་ན་ཆ་བཞག་ན་ཡི་གེ་དེ་ཡར་བཏང་ཡར་སྟོང་པ་ཞེ་དྲག་མེད་པ་བྱས། ཨ་ནི་ཡར་མར་སྟོང་པ་འདྲ་བོ་ལྷག་ས། ཨ་ནི་ད་འདི་ལ་ཡང་འདིའི་མཇུག་ལ་འདི་ལ་མནན་བཞག་པ་ཡིན་ན་ད་ཁོ་དེ་དཔེ་གཟུགས་དེ་ཆུང་འགྲོ་ད། དཔེ་གཟུགས་ཆུང་འགྲོ་དུས་སྒང་ལ་ཡང་སྒང་ལ་དེ་སྟོང་པ་ལྷག་མ་སོང་། ཡང་ད་གིན་འདི་རང་ལ་ཨ་ནི་དེ་ཡང་མནན་བཞག་ན་ཁོ་དེ་འདྲ་འདྲ་བོ་འགྲིག་འགྲོ་གི་འདུག་འོ་འདི་འདྲ་འདྲ་བོ་རེད་ཤག་ད་དེ་ནས་ད་དེ་Left Right Text Inset ཟེར་མཁན་དེ་ད་གཡས་དང་གཡོན་ཕྱོགས་ལ་ད་སྟོང་པ། ཡི་གེ་དང་དེ་ཐིག་གི་བར་ལ་སྟོང་པ་ཞིག་འོ་དེ་རེད། དཔེར་ན་དེ་ཡར་སྤར་བཞག་ན་དེ་སྟོང་པ་ཆེར་འགྲོ་ད། ཨ་ནི་དེ་དེ་ཡང་གཡས་ཕྱོགས་ལ་རེད། གཡས་ཕྱོགས་སྟོང་པ། གཡས་ཕྱོགས་སྟོང་པ་དེ་ད་ལྟ་དེ་Fancy Page ལ་ཡག་པོ་ལས་ཀ་བྱེད་ཀྱི་མི་འདུག་ད་ང་ཚོ་ངས་དེ་Tibet Doc ལ་དེ་ཚོད་ལྟ་འདྲ་བོ་བྱེད་དུས་སྒང་ལ། གཞན་པ་Body Page དང་གཞན་པ་དེ་ཚོ་ལ་འགྲོ་གི་འདུག Fancy Page དེ་ལ་དེ་ཞེ་དྲག་ཞེ་དྲག་ཁོ་ལས་ཀ་བྱེད་ཀྱི་མི་འདུག་ཤག་གང་ལྟར་དེ་འགྲོ་སྟངས་ད་དེ་རེད། ད་དེ་དེ་ཡི་གེ་དངོས་ལ་ཅིག་ཐིག་ཡོད་ར། འོ་ཐིག་དང་ཡི་གེ་གི་བར་ལ་སྟོང་པ་ཞིག་ཡོད་ར། དེ་འགྲོ་སྟངས་དེ་རེད། དེ་ནས་Outer box number of lines width ལ་དོ། ད་དེའི་སྔོན་ལ་Title Page ལ་ཞུས་པ་ནང་བཞིན་རང་རེད། དེ་1 ལ་བཞག་པ་ཡིན་ན་ཐིག་ཕྱི་ལོགས་ཐིག་དེ་ཆ་ཚང་ད་རེ་རེ་སླེབས་དོ། 2 བཞག་པ་ཡིན་ན་གཉིས་གཉིས་ཐིག་གཉིས་གཉིས་ཡོད་དེ་འདྲ་སླེབས་དོ། 0 བཞག་པ་ཡིན་ན་སྟོང་པ་སྟོང་རྐྱང་རེད་ཤག་སྟོང་པ་སྟོང་རྐྱང་ད་ང་ཚོ་བེད་སྤྱོད་ཡོད་མ་རེད། ཨ་ནི་འདི་ལ་width འདི་ལ་མནན་པ་ཡིན་ན་ད་འདུག་བྱས། ད་ལྟ་དེ་སྟོང་པ་དེ་ཐིག་གཉིས་ཀྱི་བར་ལ་སྟོང་པ་ཆེན་པོ་རུ་ཆགས་ཀྱི་འདུག་འོ་འདི་རེད་ཤག་དཔེ་གཟུགས་ཁོ་རང་དེ་འགྱུར་བ་ཐེབས་ཀྱི་འདུག་དེ་འདྲ་རེད། འདི་བྱས་ན་དཔེ་ཀྲབ་ཀྲབ་འདྲ་མཐོང་གི་འདུག་ཨ་ནི་འདི་བྱས་ན་ཡང་དེ་བར་སྟོང་དེ་དེ་ཆེན་པོ་འདྲ་ཆགས་ཀྱི་འདུག་འོ་འདི་སོ་སོ་ལ་ད་ཀྲབ་ཀྲབ་འདྲ་བོ་དགའ་གི་ཡོད་ན་ཀྲབ་ཀྲབ་བྱས། ཨ་ནི་ཡང་དེ་མ་ཡིན་པ་ད་དེ་དེ་སྟོང་པ་ཆེར་འགྲོ་དེ་ཆེན་པོ་འདྲ་དགོས་ཀྱི་འདུག་བསམ་གྱི་ཡོད་ན་འདུག་བྱས་བཞག་ན་འགྲིག་གི་འདུག་ཨ་ནི་ད་འདི་ནས་ད་འདི་དེ་དེ་ཕྱི་ལོགས་ཀྱི་ཐིག་དེ་མ་ཡིན་པ་བྱས་ནང་ལོགས་ཀྱི་ཐིག་དེ། འདི་ལ་ཡང་ཨ་ནི་1 ལ་བཞག་པ་ཡིན་ན་རེ་རེ་འགྲོ་སླེབས་འདུག 2 ལ་བཞག་པ་ཡིན་ན་གཉིས་གཉིས་ཐིག་གཉིས་གཉིས་བྱེད་ཀྱི་སླེབས་འདུག 0 བཞག་པ་ཡིན་ན་སྟོང་པ་རེད་ཤག་ཨ་ནི་འདི་ནང་བཞིན་འདི་ལ་ཡང་ད་ཕར་ཚུར་བཏང་ཡ་འདུག་འདུག་ཟེར་ཁོ་ཐིག་གཉིས་ཀྱི་བར་ལ་ད་སྟོང་པ་ཞིག་སླེབས་དང་། འདི་སོ་སོ་ལ་ག་འདྲ་དགོས་ཀྱི་ཡོད་མེད་ད་འདི་ལ་ལྟ་ནས་བཟོ་ཡ་རེད་ཤག་ད་འདི་ནས་Left Right Side Box Width ཟེར་ད་འདི་གྲུ་བཞི་འདྲ་བོ་དེ་རེད། འདུག་བྱས་ན་གྲུ་བཞི་དེ་ཆུང་ཆུང་ཆགས་ཀྱི་འདུག་འདི་བྱས་ན་ད་གྲུ་བཞི་དེ་སྟོང་པ་དེ་དཔེ་ཆེན་པོ་ཆགས་ཀྱི་འདུག་ཨོ། ད་དེ་སོ་སོ་ལྟ་གི་ལྟ་གི་འདུག་སེ་འགྲིག་ཡ་རེད་ཤག་ཨོ། ད་Fancy Page ལ་ཞེ་དྲག་མི་འདུག་ད་ག་རང་རེད་ཤག་གཞན་དེ་Text Insert ཟེར་མཁན་དེ་སྔོན་ལ་ཞུས་ཚར་ཡིན། དེ་Title Page ལ་ ཡིན་ནའི་ད་འདི་ལ་ང་ཚོས་ད་ལྟ་དེ་ལ་ལྟ་བ་ཡིན་ན། Tibetan ལབ་ཡིན་འདི་བོད་ཡིག་ཨང་ཀི་དེ་རེད། འདི་ལ་འདུག་སེ་ནེམ། དཔེར་ན་ང་ཚོ་འདུག་ཨོ་འདི་ལ་གཟིགས་པ་ཡིན་ན། འདི་ལ་མནན་པ་ཡིན་ན་ད་དེ་འདྲ་རེད་དོ། ཨང་ཀི་གཉིས་བྲིས་རྒྱུ་དེ་ད་མང་འགྲོ་གི་དོ། ད་འདི་འགྲིག་གི་རེད། འདུག་སེ་ད་ཡི་གེ་ཆེ་ཆུང་དང་དེ་དཔེ་གཟུགས་ཀྱི་ཆེ་ཆུང་ལ་ལྟ་ནས་དེ་འགྲིག་ཡ་དེ་རེད། དེ་ནང་བཞིན་ནོན་ཊི་བེ་ཊན་ལབ་ན་དབྱིན་ཇིའི་ཤོག་གྲངས་དེ་རེད། དབྱིན་ཇིའི་ཤོག་གྲངས་འབྲི་སྟངས། ད་ལྟ་ང་ཚོ་དབྱིན་ཇིའི་ཤོག་གྲངས་འདི་ད་ལྟ་བཅུག་ཡོད་མ་རེད་བ། བྱས་ཙང་ད་ལྟ་Tibetan text བོད་ཡིག་གི་ཤོག་གྲངས་ཞེས་པ་འོ་འདི་གཅིག་པུ་བསྒྲིགས་ན་འགྲིག་གི་འདུག་འདི་ཆ་ཚང་བྱས་ན་ང་ཚོ་ཨེབ་ལའི་བྱས་ནས་ཨ་ནི་ཨོ་ཁེ་བྱས་བཞག་ཡ་རེད། འོ་དེ་འདྲ་འདྲ་བོ་རེད་ཤག་དེ་ནས་དེའི་གཞུག་ལ་ང་ཚོ་ད་མར་འགྲོ་ན་ད་དེ་ཚོ་དེའི་འོག་ལ་ཆ་ཚང་body page ཟེར་མཁན་དེ་རེད། ཨ་ནི་body page ལ་ཕྱིན་པ་ཡིན་ན་ཨ་ནི་ཡར་སྒང་ལ་ང་ཚོ་body pages ཟེར་མཁན་ཞིག་འདུག་འདི་ལ་མནན་དགོས་རེད། ཨ་ནི་དེ་ད་འདི་སྔོན་ལ་ཞུས་པ་ནང་བཞིན་རེད། འདི་ལ་6ཨང་ཀི་དྲུག་རེད་དོ། དེ་ཡིག་ཕྲེང་དྲུག་རེད། ཨ་ནི་འདི་ལ་ང་ཚོ་ལྔ་བཟོ་དགོས་ན་ལྔ་བཟོས་བྱས། བཞི་དགོས་ན་བཞི། ད་ལྟ་དྲུག་དེ་ཨ་ནི་ཏག་ཏག་འགྲོ་མཐོང་གི་འདུག་ཨ་ནི་འདི་བྱེད་དུས་ད་འདི་ལ་top bottom offsets ད་འདི་ད་གིན་ཞུས་པ་ནང་བཞིན་རེད། ཡི་གེ་ཡར་མར་རྒྱག་ཡ་རེད་ཤག་ཨ་ནི་ད་ག་ནང་བཞིན་ཡར་མར་དཔེ་གཟུགས་དེ་ཆེ་ཆུང་བཟོ་ཡ་རེད་ཤག་འདུག་སེ་བྱས། དེ་ནས་གཡས་གཡོན་ལ་ནི་སྟོང་པ་བཞག་སྟངས་དེ་ཤག་དཔེར་ན་ང་ཚོ་འོ་ད་དེ་གལ་སྲིད་ང་ཚོ་གལ་སྲིད་འདི་ལ་མའུ་སི་དེ་འདི་ལ་བཞག་དུས་འདི་ཏག་ཏག་མཐོང་ཡ་འགྲོ་མེད་ན་མར་ཕྱིན་བྱས་ནི་འདི་ལ་མདུན་དང་རྒྱབ་ཡོད་ར། དཔེ་ཆ་ལ་ནི་མདུན་ལ་བཞག་ནས་ནི་མའུ་སི་དེ་འདུག་སེ་མནན་བཞག་ནས་ནི་འདི་ལ་མནན་པ་ཡིན་ན་ད་ཆ་ཚང་ཡག་པོ་མཐོང་གི་ཡོད་རེད། འདུག་སེ། དེ་བྱས་ནས། ད་ད་གིན་འདི་ལ་གཡས་ཕྱོགས་ལ་ཅིག་སྟོང་པ་བཞག་ཡ་ཅིག་ཡོད། ཨོ། འདི་ད་ལྟ་འདི་ལ་ལས་ཀ་བྱེད་ཀྱི་འདུག་body page ལ། ཨོ། འདི་ཆེར་ཆེར་བཏང་ན་ད་འདི་སྟོང་པ་འདི་ཨ་ནི་ཆེར་ཆེར་འགྲོ་དང་། ཨ་ནི་ཨང་ཀི་ཉུང་རུ་བཏང་ན། ཆུང་བཏང་ན་ཡང་ཨ་ནི་སྟོང་པ་དེ་ཆུང་ཆུང་འགྲོ་འདུག་ཨོ་འདི་འདྲ་བོ་རེད་ཤག་ཨོ་ད་འདི་body pages ལ་ཞེ་དྲག་ཞེ་དྲག་མི་འདུག་ད་འདི་ཨང་ཀི་དེ་འདི་རེད། ད་གཅིག་ལ་བཞག་པ་ཡིན་ན་ད་ལའིན་འདི་དང་ཐིག་དེ་རེ་རེ་ལིག་དང་ཨ་ནི་འདུག་བཞག་པ་ཡིན་ན་ཐིག་གཉིས་གཉིས་བྱས། ཟི་རོ་བཞག་པ་ཡིན་ན་སྟོང་པ། ད་ག་ནང་བཞིན་འདི་ནང་ལོགས་ཀྱི་ཐིག་དེ་རེད། འདུག་བྱས་ན་ཐིག་གཅིག་གཅིག་པོ་བྱས། འདུག་བྱས་ན་ཐིག་གཉིས། འདི་ལ་ཨ་ནི་སྟོང་པ་སྟོང་རྐྱང་། དེ་འདྲ་འདྲ་བོ་རེད་ཤག་ད་འདི་དེ་ཨ་ནི་ཟུར་གྱི་ད་ལྟ་སྟོང་པ་ཞིག་རེད་དོ། ཨོ་འདི་དེ་ཆེན་པོ་དང་ཆུང་ཆུང་བཟོ་ཡ་དེ། དེ་ཨང་ཀི་བྲིས་རྒྱུ་ཞིག་དང་། ཤོག་གྲངས་བྲིས་རྒྱུ་དེ་ཨོ་འདི་གི་སྟོང་པ་ཞིག་ཡོད་རེད། འདུག་བྱས་ན་སྟོང་པ་དཔེ་ཆེན་པོ་འདྲ་ཆགས་ཀྱི་འདུག་འདུག་བྱས་ན་ཡང་ཆུང་ཆུང་ཆུང་འགྲོ་འདུག་ད་ང་ཚོ་ཡི་གེ་ཆེ་ཆུང་ལ་ལྟ་ནས་འདུག་སྒྲིག་བྱས་ན་ད་ལྟ་ཏག་ཏག་འགྲོ་འདུག་ཨ་ནི་འདི་མ་ཡིན་པ་ད་འདི་ལ་text insert ཟེར་མཁན་འདི་ད་གིན་འདྲ་བོ་རེད། འདུག་བྱས་ན་ཨང་ཀི་ད་ཤོག་གྲངས་འདི་ཡང་མ་འགྲོ་གི་དང་། འདི་ཨོ་ད་དཔེ་ཆ་བྲིས་སྟངས་ད་ག་རང་རེད། ཨ་ནི་འདི་མཉམ་དུ་ལ་ཨ་ནི་འདི་གཞུག་ལ་ཞུ་ཡས་ཅིག་ག་རེ་འདུག་ཟེར་ན། ད་འདི་མཉམ་དུ་ལ་ངས་ཞུས་བཞག་གོ། ད་དང་པོ་འདི་ལ་ང་ཚོ་ཡི་གེ་འདི་ད་དཀྱིལ་མ་ལ་དགོས་ཀྱི་རེད་བ། དཀྱིལ་མ་ལ་དགོས་དུས་ཡི་གེ་གི་སྔོན་ལ་འདུག་སེ་མའུ་སི་གི་ཨ་ནི་ཙི་ཙི་གི་མནན་ནས། ད་འདི་ད་ལྟ་ལེ་ཨའུ་ཊི་འདི་ལ་གལ་ཆེ་མོ་ཞེས། ད་འདི་ཨོ་ཁེ་གནང་བཞག་འགྲིག་གི་འདུག་སྔོན་ལ་ཨོ་ཁེ་གནང་བཞག་ནི། ད་འདི་གཞུག་ལ་ འདི་ལ་མནན་ནས་ཨ་ནི་ཕོར་མེཊ་ལ་ཕྱིན་བྱས། Justification ཨ་ནི་སེན་ཊར། སེན་ཊར་ལ་ཕེབས་པ་ཡིན་ན་དེ་ཁོ་དཀྱིལ་མ་ལ་སླེབས་འདུག་ད་ཡིན་ནའི་ད་འདི་མར་འགྲོ་དུས་སྒང་འདི་ཆ་ཚང་དཀྱིལ་མ་ཆགས་འགྲོ་གི་འདུག་དེ་ཡང་བཟོ་ལྟ་ཁྱད་མཚར་ཞིག་ཆགས་ཀྱི་རེད། བྱས་ཙང་དེའི་འགོ་བརྗོད་དེ་གཅིག་པོ་དཀྱིལ་མ་ལ་བཞག་བྱས། ཨ་ནི་འགོ་བརྗོད་ཚར་ནས་འགོ་བརྗོད་ཀྱི་རྒྱབ་ལོགས་ལ་ཡང་དེ་བཞུགས་སོ་ལབ་བཞིན་འདུག་ཨ་ནི་ཤད་གཉིས་འདུག་ཤད་ཀྱི་རྒྱབ་ལ་འདུག་མའུ་སི་མནན་བྱས། ཨ་ནི་ཡང་ཕོར་མེཊ་ཕྱིན་བྱས། ཡང་ཇ་སི་ཊི་ཕི་ཀེ་ཤན། ཡང་སེན་ཊར། སེན་ཊར་དེ་མནན་དུས་ད་སེན་ཊར་དང་པོ་སེན་ཊར་ཁ་ཕྱེ་གི་ཡོད་རེད། ཨ་ནི་ད་ལྟ་འདི་ལ་མནན་དུས་སེན་ཊར་དེ་ཁ་རྒྱབ་བཞག་གི་ཡོད་རེད་ཁོ་གིས། ཨ་ནི་ད་འདི་བྱེད་དུས་འོག་ལ་སེན་ཊར་དེ་བརླག་སོང་། འདི་གཞུག་ལ་ཡང་འདི་ལ་ཡི་གེ་ཡི་རྒྱབ་ལ་མནན་བྱས། ད་ལྟ་འདི་ཕེན་སི་པེ་ཇི་ཡོད། འགོ་ཤོག་གི་རྒྱབ་ཀྱི་པེ་ཇི་ད་ཤོག་ལྷེ་དེ། འོ་འདི་ལ་འདི་ཡི་གེ་དང་ཤོས་བྲིས་ས་ཞིག་རེད། འོ་འདི་ལ་འདི་ཡི་གེ་ཡི་རྒྱབ་ལ་འདུག་མའུ་སི་མནན་བྱས། ཡང་ཕོར་མེཊ། ཇ་སི་ཊི་ཕི་ཀེ་ཤན། ཨ་ནི་ཕུལ། ཕུལ་བྱས་པ་ཡིན་ན། ཨ་ནི་འདི་ཡི་གེ་དེ་ཡར་བཀྱག་བཞག་པ་ཡིན་ན། འདི་ཡི་གེ་དེ་ད་བཀྱག་ཡ་ལ་ང་ཚོ་འདི་མར་འགྲོ་ནས་བེག་སི་པེ་སི་ལ་མནན་ན་འགྲིག་གི་རེད། ཡར་སྒང་ལ་བཞག་ནས་ཌི་ལིཊ་མནན་པ་ཡིན་ན་འགྲིག་གི་རེད། ཨ་ནི་འདི་ཡར་འགྲོ་གི་དང་། དེ་བྱེད་དུས་འདི་རྒྱབ་ལོགས་ཀྱི་ཡི་གེ་རྒྱབ་ཆ་ཚང་ཨ་ནི་ད་ཁ་ཐུག་སླེབས་ཡོང་གི་འདུག་འོ། དེའི་འབྲི་སྟངས་དེ་འདི་རེད། དེ་བྱེད་དུས་ང་ཚོ་ཨ་ནི་དཔེ་ཆ་དཔེ་གཟུགས་དེ་ཏག་ཏག་འགྲིག་འགྲོ་གི་འདུག་འོ། ཨ་ནི་ད་རིང་འདི་ད་ག་རང་བྱས་བཞག་ན། འོ་ཐུགས་རྗེ་ཆེ།